འདུད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་སོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་4ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐའེ་ཝན་གཙོ་བོར་གྱུར་པའི་ཕྱི་ནང་གི་ཆོས་ཞུ་བ་རྣམས་ལ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་གནང་མཛད་སོང་། སྐབས་དེར་༸གོང་ས་མཆོག་གིས་བོད་གངས་ཅན་གྱི་སྐྱེ་འགྲོ་ཚང་མ་ཆུང་བྱིས་པའི་དུས་ནས་མ་ཎི་འདོན་ཤེས་མཁན་ཞིག་ཆགས་ཀྱི་ཡོད་པ་མ་ཟད། དམིགས་བསལ་གྱི་སྤྱན་རས་གཟིགས་དང་འབྲེལ་བ་ཡོད་མཁན་ཞིག་ཆགས་ཀྱི་ཡོད་སྟབས། འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་སོ་སོ་རང་ཉིད་ཀྱི་སེམས་ལ་སྙིང་རྗེའི་བློ་ཡག་པོ་ཞིག་སྐྱེ་ཐུབ་པ་བྱུང་ན་སེམས་ལ་ཞི་བདེ་ཡོང་བ་གསུངས་གནང་བ་དང་སྦྲགས། བོད་གངས་ཅན་གྱི་ལྗོངས་ལ་ཨ་ནི་བར་སྐབས་ཅིག་རྒྱ་མི་གུང་ཁྲན་གྱིས་ཨ་ནི་གཅིག་གི་བསམ་བློ་སྦུ་སུ་དོག་པོ་ཞེ་པོ་གཅིག་གི་ཐོག་ནས་ཨ་ནི་ད་གང་ལྟར་ཆོས་ལ་ཡ་དམ་དྲག་རུ་བྱས་པ་རེད་དེ་ཁོ་བྱེད་ཐུབ་ཡ་ཡོད་མ་རེད་ལ། ད་དེ་རིང་ཁ་སང་རྒྱ་ནག་རང་གི་ནང་ལོགས་ལ་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ཆ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྒྱ་ཧོར་བོད་གསུམ་ལ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེའི་འོད་ཟེར་འཕྲོ་བསྡད་ཡ་ཅེས་བྱས་འདུག་ས་རེད། དེ་བཞིན་མགོན་པོ་མཆོག་ནས་སེམས་ཞི་བདེ་ལྡན་པ་ཞིག་བྱུང་ན་མི་ཚེ་དོན་དང་ལྡན་པ་ཞིག་ཡོང་རྒྱུ་ཡིན་པ་དང་། གང་ཟག་ཕན་ཚུན་དབར་བརྩེ་བའི་འབྲེལ་བ་ཡག་པོ་བྱུང་ན་འཛམ་བུ་གླིང་ཞི་བདེ་ཞེས་པ་འདི་ཡོང་རྒྱུ་ཡིན་པ་བཀའ་གནང་བ་དང་འབྲེལ། ང་ཚོ་ལོ་རྒྱུས་ཀྱི་ཐོག་ཏུ་བལྟས་ཡིན་དུས་ཙང་ནས་ང་ཚོ་བོད་མི་རིགས་འདི་དངོས་གནས་དྲང་གནས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེ་རེ་ལ་ཅིག་གི་སེམས་པ་བཟང་པོ་བྱེད་ཡ་ལ་དམིགས་བསལ་གྱི་ག་སོགས་རེད་བག་ཆགས་ཡོད་བསྡད་པ་རེ་ཆགས་འདུག་ག་ས་ད་ད་དུང་ཡང་ཚང་མ་ལོག་གི་ཨ་ནི་སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ་མུ་མཐུད་ནས་ཨ་ནི། ཉིན་མཚན་དུས་ཀུན་ཏུ་བྱང་ཆུབ་ཀྱི་སེམས་སེམས་པ་བཟང་པོ་བྱེད་ཡ་དེ་བྱུང་ན་ང་ཚོ་ད་ཉམས་ལེན་བྱེད་ཡ་གཙོ་བོ་ཅིག་རེད་ཤག་ཨ་ནི་ཚང་མས་དགོངས་འཇགས་གནང་ཤོག་ཨ། གཞི་རྩའི་ད་རེས་ཀྱི་ཉིན་གསུམ་གྱི་ཆོས་འབྲེལ་སྐབས་ཐའེ་ཝན་དང་ཝེ་ནམ་ནས་ཆོས་ཞུ་བ་1500ལྷག་དང་། གཞན་རྒྱལ་ཁབ་ཁག་60ལྷག་ནས་ཕྱི་ནང་གི་དད་ལྡན་ཆོས་ཞུ་བ་དེབ་འགོད་བྱེད་མཁན་5600ལྷག་བྱུང་ཡོད་པ་རེད་འདུག་ལ། དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབྲས་ལྗོངས་མངའ་སྡེ་གཞུང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རིང་མིན་ཕྱི་ཟླ་10པའི་ཚེས་11དང་12ཉིན་གཉིས་ཀྱི་རིང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་གི་དཔལ་འབྱོར་རྩེད་ཐང་དུ་ཆོས་འབྲེལ་བསྐྱངས་གནང་མཛད་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། 边境。